བོད་ཀྱི་བརྙན་འཕྲིན་གྱི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་2དང་ཕྱི་ལོ་2019ལོའི་ཟླ་བ་11པའི་ཚེས་པ་28། རེས་གཟའ་ཕུར་བུ་དང་རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་ནང་། བོད་ནང་སླར་ཡང་བོད་མི་གཞོན་སྐྱེས་ཤིག་གིས་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་གྱུར་པའི་གནས་ཚུལ་ཐོན་པའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མ་ཎི་ལྗགས་ལུང་བཀའ་དྲིན་སྩལ་གནང་བའི་སྐོར། གལ་ཏེ་རྒྱ་ནག་གཞུང་ནས་སྲིད་དོན་གྱི་དགོས་མཁོ་ལ་བརྟེན་ནས་རྒྱལ་བའི་ཡང་སྤྲུལ་ངོས་འཛིན་བྱས་པ་བྱུང་ཚེ། ཡང་སྤྲུལ་དེ་ལ་བོད་མི་རྣམས་ནས་ངོས་འཛིན་དང་དད་མོས་བྱ་རྒྱུ་མིན་པའི་གྲོས་ཆོད་གཏན་འབེབས་གནང་བའི་སྐོར། གྲོས་ཚོགས་ཚོགས་དུས་དགུ་པའི་ཚོགས་བརྡ་གསལ་བསྒྲགས་གནང་བའི་སྐོར་སོགས་ཞུ་རྒྱུ་ཡོད་པས་གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་ནང་སླར་ཡང་བོད་མི་གཞོན་སྐྱེས་ཤིག་གིས་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཞིག་ཐོན་འདུག་འདི་གར་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་གནས་ཚུལ་བཏང་འབྱོར་བྱུང་གསལ་ལ། ཕྱི་ལོ་2019ཕྱི་ཟླ་11པའི་ཚེས་པ་26། ཁ་ཉིན་རེས་གཟའ་མིག་དམར་ཉིན་བོད་ནང་གི་ཕྱི་དྲོ་ཆུ་ཚོད་4པ་ཡོལ་ཙམ་ལ། བོད་མདོ་སྨད་རྔ་བ་རྨེ་རུ་མ་ཡུལ་ཚོ་དང་ཐག་ཉེ་བའི་གྲོང་སྡེ་ཞིག་ཏུ། རང་ལོ་24ཙམ་ཡིན་པའི་ཡོན་ཏན་ཟེར་བ་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་བྱས་ནས་འདས་གྲོངས་སུ་གྱུར་འདུག་ཁོང་རྨེ་རུ་མ་རུ་ཆེན་གཉིས་པའི་ཕ་བསོད་དོན་དང་མ་ཚེ་སྒོ་གཉིས་ཀྱི་བུ་ཡིན་པ་དང་། ཆུང་དུས་རྔ་བ་ཀིརྟི་དགོན་པར་གྲྭ་པ་བྱས་མྱོང་ཡོད་ཀྱང་། ཕྱིས་སུ་སྐྱ་སར་བབས་ནས་འབྲོག་པའི་འཚོ་བ་སྐྱེལ་བཞིན་ཡོད་འདུག་ད་ལྟའི་ཆར་ཁོང་གི་སྐུ་ཕུང་ནང་མི་ལ་རག་ཡོད་མེད་སོགས་ཞིབ་ཕྲའི་གནས་ཚུལ་གང་ཡང་ཤེས་རྟོགས་བྱུང་མེད་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་བཀའ་སློབ་ཞུ་བར་འཛམ་གླིང་ཡུལ་གྲུ་གང་ས་ནས་ཕྱི་ནང་དད་ལྡན་སེར་སྐྱ་བར་མ་ཆད་པར་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུ་བཞིན་ཡོད་པ་ལྟར། ཁ་སང་རེས་གཟའ་ལྷག་པའི་ཉིན་མི་འབོར་ཕལ་ཆེ་བ་ནང་པ་ཡིན་པའི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཝེད་ནམ་ནས་དད་ལྡན་སེར་སྐྱ་ཕོ་མོ་མི་གྲངས་40སྐོར་ཞིག་བཅར་གནང་ཡོད་པ་རེད། དེ་དག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་ཙམ་དུ་མ་ཟད་སྤྱན་རས་གཟིགས་ཀྱི་གཟུངས་སྔགས་མ་ཎི་ཡིག་དྲུག་གི་འགྲེལ་པ་དང་ལྗགས་ལུང་བཀའ་དྲིན་སྩལ་བ་དང་སྦྲགས། མ་ཎི་གསོག་པའི་སྐབས་སུ་གཙོ་བོ་སྟོང་ཉིད་ལྟ་བ་དང་བྱང་ཆུབ་སེམས་དེར་གང་ཐུབ་ཀྱིས་བསམ་བློ་གཏོང་དགོས་པའི་བཀའ་སློབ་ཕེབས་འདུག་ཨོཾ་ཟེར་ཡ་དེ་གི་ཡི་གེ་གསུམ་ཡོད་རེད། ཨ་ཨུ་མ་ས་ཆེ། དེ་གསུམ་པོ་དེ་གིས་ང་རང་ཚོའི་ལུས་ངག་ཡིད་གསུམ་དེ་མཚོན་གྱི་ཡོད་རེད། ཨོ། ས་ད་ང་ཚོ་གང་ཟག་གང་ཟག་ཟེར་ཡ་དེ་ཨེ་ནི། ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པ་ཅིག་རེད་འདུག་བ། མ་ཎི་ཟེར་ཡ་དེ་གིས་བྱང་ཆུབ་སེམས་མཚོན་གྱི་ཡོད་རེད། པདྨེ་ཟེར་ཡ་དེ་གིས་སྟོང་ཉིད་རྟོགས་པའི་ལྟ་བ་དེ་རྟེན་འབྱུང་གི་ལྟ་བ་དེ་བཤད་ཀྱི་ཡོད་རེད། ཧཱུྃ་ཟེར་ཡ་དེ། དེ་གཉིས་དབྱེར་མི་ཕྱེད་པ། ཐབས་ཀྱིས་ཟིན་པའི་ཤེས་རབ། ཤེས་རབ་ཀྱིས་ཟིན་པའི་ཐབས་ཟེར་བཤད་ཀྱི་ཡོད་རེད། འོ་དེ་ལྟ་བུའི་སྒོ་ནས་ཨ་ནི། བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟུང་དུ་འབྲེལ་ནས་ཉམས་ལེན་བྱས་པ་ཡིན་ན། མཐར་ཨེ་ནི་མ་དག་པའི་ལུས་ངག་ཡིད་གསུམ་པོ་འདི་བསྒྱུར་ནས་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་ཆགས་ཀྱི་རེད། ཟེར་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དོན་དག་དེ་རེད། ས་ང་ཚོ་མ་ཎི་བསགས་པའི་ཁ་ཐུག་ལ་ཡ་གཙོ་བོ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་འདི་ག་ཚོད་ཐུབ་ཐུབ་ཡ་བསམ་བཏང་ནས་ཨེ་ནི་མ་ཎི་བགྲང་གི་ཡིན་ན་ཨེ་ནི་དོན་དང་ལྡན་པ་ཆགས། རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་ཆོས་བརྒྱུད་རིས་སུ་མ་མཆིས་པའི་བསྟན་བདག་དབུ་ཁྲིད་བླ་ཆེན་སོགས་ལྷན་འཛོམས་ཐོག་ཕྱི་ཚེས་27ནས་29བར་དུ་ཉིན་གྲངས་གསུམ་རིང་བཙན་བྱོལ་བོད་མིའི་ཆོས་ཚོགས་ཐེངས་14པ་བསྐྱངས་བཞིན་པ་དང་། ཆོས་ཚོགས་སུ་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཡང་སྲིད་ཕེབས་ཕྱོགས་དང་འབྲེལ་བའི་གནད་དོན་ཐོག་ཁྲིམས་འཕེར་ཡིག་ཆ་བཟོ་སྦྱོར་དང་དེ་འབྲེལ་དམིགས་བསལ་གྲོས་ཆོད་ཞིག་གཏན་འབེབས་བྱུང་ཡོད་པ་རེད། སྤྱི་མོས་ཀྱིས་གཏན་འབེབས་བྱུང་བའི་གྲོས་ཆོད་དེའི་སྐོར་ཁ་སང་ཆོས་ཚོགས་ཉིན་དང་པོའི་ཕྱི་དྲོའི་ཐོག་བོད་མིའི་སྒྲིག་འཛུགས་ནས་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད་པ་རེད། དོན་ཚན་གསུམ་ཅན་གྱི་གྲོས་ཆོད་ནང་དོན་གཙོ་བོ་ཁག་ནི། རྒྱལ་དབང་སྐུ་ཕྲེང་རིམ་པ་དང་བོད་མི་རྣམས་ནམ་ཡང་ཁ་བྲལ་ཐབས་མེད་པར་བརྟེན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུའི་ཡང་སྲིད་མུ་མཐུད་ནས་ངེས་འབྱོན་ཡོང་བའི་གསོལ་འདེབས་རྩེ་གཅིག་ཏུ་ཞུ་རྒྱུ་དང་། སྐུའི་ཡང་སྲིད་ཕེབས་ཕྱོགས་ཀྱི་སྐུ་དབང་ཆ་ཚང་མགོན་པོ་གང་ཉིད་གཅིག་པུར་ཡོད་པས། གལ་ཏེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་གཞུང་ནས་སྲིད་དོན་གྱི་དགོས་མཁོ་ལ་བརྟེན་ནས་རྒྱལ་བའི་ཡང་སྤྲུལ་ངོས་འཛིན་དང་འདེམས་སྒྲུག་བྱས་པ་བྱུང་ཚེ། ཡང་སྤྲུལ་དེ་ལ་བོད་མི་རྣམས་ནས་ངོས་འཛིན་དང་དད་མོས་བྱ་རྒྱུ་མིན་པ་འཁོད་འདུག་གཞན་ཡང་རྒྱལ་བའི་ཡང་སྲིད་ངོས་འཛིན་ཞུ་ལུགས་ཞུ་སྟངས་ཐད་མི་ལོ་800ལྷག་ཙམ་གྱི་སྔོན་ནས་བྱུང་བའི་བོད་ཀྱི་ཐུན་མོང་མ་ཡིན་པའི་ལམ་སྲོལ་འོག་ནས་ངོས་འཛིན་བྱ་རྒྱུ་ཡིན་པ་བཅས་འཁོད་འདུག་གྲོས་ཆོད་ནང་དོན་ཞིབ་ཕྲ་ཁག་ཁ་སང་གསར་འགོད་ལྷན་ཚོགས་སུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབྱིན་ཡིག་ཐོག་ནས་ལྗགས་ཀློག་གནང་བ་དང་། བོད་ཡིག་ཐོག་དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་ངོ་སྤྲོད་གནང་ཡོད་པ་རེད། It is important for the Tibetan people to enact a legitimate stand on the Dalai Lama's reincarnation this conference sees it necessary to adopt a special resolution on the matter. དང་པོ། སྔ་མའི་ཐུགས་བསྐྱེད་དམ་བཅའ་དང་གདུལ་བྱ་འདུལ་བྱེད་ཀྱི་རྟེན་འབྲེལ་གྱི་དབང་གིས། འཕགས་མཆོག་འཇིག་རྟེན་དབང་ཕྱུག་མི་ཡི་རྣམ་པར་རོལ་བ་རྒྱལ་དབང་སྐུ་ཕྲེང་རིམ་པ་དང་བོད་མི་རྣམས་དུས་ནམ་ཡང་ཁ་འབྲལ་ཐབས་མེད་པ་དང་། ཁྱད་པར་བོད་གངས་ཅན་གྱི་སྐྱེ་འགྲོ་རྣམས་གཉན་འཕྲང་གི་འགག་ཆེན་ལ་ཐུག་པའི་དུས་སྐབས་འདིར། ༸གོང་ས་ཏཱ་ལའི་བླ་མའི་ཡང་སྤྲུལ་ལམ་ལུགས་སྔར་མུས་བཞིན་རྒྱུན་གནས་ངེས་པར་དགོས་པ་དང་། རྒྱལ་བའི་ཡང་སྲིད་འཁྲུལ་བྲལ་རིན་པོ་ཆེ་མུ་མཐུད་ངེས་འབྱོན་དགོས་པ། བོད་མི་ཡོངས་ཀྱི་བཅོས་མིན་མངོན་འདོད་ཡིན་པར་བརྟེན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེ་དོན་གསོལ་འདེབས་རྩེ་གཅིག་ཏུ་ཞུ་རྒྱུ། གཉིས་པ། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ཡང་སྲིད་ཕེབས་ཕྱོགས་ཐག་གཅོད་གནང་རྒྱུའི་དབང་ཆ་ཡོངས་རྫོགས་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་རང་ཉིད་གཅིག་པུ་ལ་ཡོད་པ་ལས། གཞན་སྲིད་གཞུང་སོགས་སུ་ལའང་མེད། གལ་སྲིད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་གཞུང་གིས་སྲིད་དོན་གྱི་དགོས་མཁོ་ལ་བརྟེན་ནས། རྒྱལ་བའི་ཡང་སྲིད་ངོས་འཛིན་དང་འདེམས་སྒྲུག་བྱས་པ་བྱུང་ཚེ། ཡང་སྤྲུལ་དེར་བོད་མི་རྣམས་ནས་ངོས་འཛིན་དང་མོས་མཐུན་བྱེད་རྒྱུ་མིན། ཡང་སང་ཉིན་རེས་གཟའ་པ་སངས་ཆོས་ཚོགས་ཉིན་མཐའ་མའི་སྔ་དྲོའི་ཚོགས་ཐུན་ཐོག་ཇི་ལྟར་གསོལ་འདེབས་ཞུས་པ་བཞིན་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་དངོས་སུ་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ། ཆོས་ཚོགས་ཀྱི་འགོ་དམངས་ཡོངས་ལ་བཀའ་སློབ་གསུང་བཤད་རིན་པོ་ཆེ་བཀའ་དྲིན་ཆེ་རྒྱུ་རེད་འདུག་ཡང་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ། ཕྱི་ལོ་2020་ལོའི་ཕྱི་ཟླ་3་པའི་ཚེས་པ་17་རེས་གཟའ་མིག་དམར་ནས། ཕྱི་ཟླ་3་པའི་ཚེས་པ་27་རེས་གཟའ་པ་སངས་བར་དུ་ལས་དུས་ཉིན་གྲངས་10་རིང་ལ་ཚོགས་གཏན་འཁེལ་ཡོད་པའི་ཚོགས་བརྡ་གསལ་བསྒྲགས་གནང་འདུག་ཕྱི་ཟླ་3་པའི་གྲོས་ཚོགས་ལ་སྔོན་རྩིས་གྲོས་ཚོགས་ཞེས་འབོད་ཀྱི་ཡོད་པ་དང་། སྔོན་རྩིས་གྲོས་ཚོགས་ནམ་ཡིན་ལ་ལས་རིམ་གཙོ་བོ་དེ་བོད་མི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་ལོ་འཁོར་སྔོན་རྩིས་ཐོག་ལ་བགྲོ་གླེང་དང་བཅས་བཀའ་འཁྲོལ་གཏན་འབེབས་གནང་སྲོལ་ཡོད་པ་རེད། ཡང་སྤྱི་འཐུས་རྣམ་པ་བོད་མི་འདུས་སྡོད་གཞིས་ཆགས་ཁག་དང་བོད་མིའི་སུད་ཚོང་ས་གནས་ཁག་ལ་ཕྱོགས་ཕེབས་གནང་རྒྱུའི་ས་བགོས་ཡོད་པ་ལྟར། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་གཉིས། སང་ཉིན་ཕྱི་ཟླ་11་པའི་ཚེས་པ་29་ནས་བཟུང་སྟེ་ཕྱི་ཟླ་12་པའི་ཚེས་པ་9་བར་དུ། ཉིན་གྲངས་11་རིང་རྒྱ་གར་བྱང་ཤར་ཁུལ་གྱི་ས་གནས་རྡོ་རྗེ་གླིང་དང་། སོ་ན་ད། མི་རིགས་མཁར་ཤང་གུམ་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་འདུག་ད་ག་ནང་བཞིན་སྤྱི་འཐུས་ཟླ་བ་ཚེ་རིང་ལགས་དང་སྤྱི་འཐུས་ག་བ་ཚང་ངག་དབང་ཐར་པ་ལགས་རྣམ་གཉིས། ཉེ་དུས་ཕྱི་ཟླ་11་པའི་ཚེས་པ་25་ཉིན་ཕེབས་ཐོན་གནང་བ་དང་། ཁོང་རྣམ་གཉིས་ནས་ཕྱི་ཟླ་12་ཀྱི་ཚེས་པ་11་བར་དུ་ཉིན་གྲངས་17་ཙམ་གྱི་རིང་། ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་དང་སུད་ཚོང་ས་གནས་ཁག་ཅིག་ལ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་ཡིན་པ་རེད། མཚམས་འདི་ནས་རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། སང་ཉིན་རེས་གཟའ་པ་སངས་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།